ག་རེ་བྱས་པ་ན་ཡག་པོ་བྱེད། འདི་ལ་ར་ང་མི་ཆོག་རོགས་བྱེད་དུ། ཡ་ང་ལ་སྤུ་གུ་ག་ཚོད་དགོས་འདོད་ཡོད་ལ་ཟེར་ར་ང་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་འདི་ངེད་ཀྱི་ཡུ་ཊུབ་ནང་ལ་ངེད་ཀྱི་ད་ཟླ་བ་འདི་མ་རྫོགས་གོང་ལ་ཨ་ནི་ང་དྲི་བ་དྲིས་ལན་གྱི་བརྙན་ཐུང་ཅིག་བཞག་ཡིན། གལ་སྲིད་རྣམ་པ་ཚོ་ད་དྲི་བ་ཡོད་པ་ཡིན་ན་ཨ་ནི་ང་མཆན་འདི་ནང་བཀོད་རོགས་གནང་ལབ་ནས་ངེད་ཀྱིས་འདི་འདྲས་ཅིག་བཞག་ཡོད། ཨ་ནི་ཡང་ཅིག་ཅི་འདྲ་མི་འདྲ་འདྲ་བོ་ཅིག་བཤད་ཀྱི་བཤད་ཀྱི་ལ་ཡང་དྲི་བ་འདི་ཚོ་ལན་རྒྱག་གི་འོ་དེ་འདྲས་འདྲ་བོ་ཅིག་བརྙན་ཐུང་བཟོ་ཡས་ཀྱི་འཆར་གཞི་ཡོད་ལབ་ནས་ད་འོ་འདི་བཞག་ཡོད། ཨ་ནི་དྲི་བ་ཡང་ཨོ་ཙི་མང་པོ་སླེབས་ཤག་ར། ཨ་ནི་དྲི་བ་བཏང་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ངེད་ཀྱི་འདི་གཅིག་པ་གཅིག་རྐྱང་ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་བཞག་ཡོད། ད་དྲི་བ་ཡིན་འདྲ་ཡོད་ན་ངེད་ཀྱི་ཡུ་ཊུབ་ནང་ལན་རྒྱག་གི་ཡིན་ལབ་ནས་ར། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ཡང་དྲི་བ་ཁ་ཤས་སླེབས་སོང་ར། ད་ངས་ད་རིང་ག་རེ་བྱེད་ག་བསམ་སོང་ལབ་ན། ཡུ་ཊུབ་ནང་ལ་དྲི་བ་ཁ་ཤས་སླེབས་རྒྱུ་བྱོས་ར། འདི་ད་རིང་ངེད་ཀྱི་བརྙན་ཐུང་འདི་ནང་ལ་ལན་རྒྱབ་བྱས། ཨ་ནི་ཁ་སོ་ར་ཡུ་ཊུབ་ནང་བླུག་ཡ་བྱས། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་དྲི་བ་སླེབས་རྒྱུ་མཛོད་ར། འདི་ཡང་ཁ་སང་བརྙན་ཐུང་གཞན་པ་ཞིག་བརྙན་ཐུང་རིང་པོ་ཆགས་ཤག་ར། ངས་རིང་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ཡང་ཞུ་ཞུ་རིང་པོ་ཆགས་ན་ཡང་ལྟ་ཡ་ལ་ཉོབ་ཏོ་ཆགས་ཀྱི་རེད་བསམ་སོང་ར། འདི་གི་ཏོག་ཙམ་ཏག་ཏག་རོ་ཆི་ངེད་ཀྱི་བཟོས་གོ་བསམ་སོང་ར། ཨ་ནི་ད་ངེད་ཀྱི་འདི་སྔོན་ལབ་ཡོད་རེད། ད་ཟླ་བ་འདི་མ་རྫོགས་གོང་ལ་ཨ་ནི་ང་བརྙན་ཐུང་འདི་བླུག་གི་ཡིན་ལབ་ཡོད་ར། ད་ད་རིང་སྤྱི་ཟླ་9་པའི་གི་ཚེས་30། ཟླ་བ་འདི་གི་ཚེས་ཉི་མ་མཐའ་མ་དེ་རེད། ངེད་ཀྱི་ད་ཡུ་ཊུབ་ནང་དྲི་བ་ཡོད་རྒྱུ་ཚོ་ད་རིང་ལན་རྒྱག་ནས་བླུག་གི་ཡིན། ལགས་སོ། ད་ངེད་ཀྱི་དྲི་བ་དེ་ཚོ་ད་ལྟ་བསྟན་ཆོས་དབྱངས་ཀྱི་འདི་ནང་ལ་ཡུ་ཊུབ་ནང་ལྟ་གི་ལྟ་གི་བྱས་ནས་ར། ང་ལན་རྒྱག་གོ་བསམ་སོང་། སྔོན་ལ་དང་པོ་དྲི་བ་དང་ཤོས་སྐུ་ཉིད་འདི་ར། ངེད་ཀྱི་ལས་འོང་ཨེ་འདྲ་རོ་ཅིག་བཞག་ཡོད་དེ། པར་འདུག་བཞག་ཡོད་རེད། ཨ་ནི་ད་བྱས་ན་ཡང་པར་འདུག་བཞག་འདི་སྒང་ལ་ངེད་ཀྱི་ཡི་གེ་བྲིས་ཡོད་རེད་ཁོ་ར། ཨེ་འདྲ་རོ་ཅིག་བྲིས་ཡོད་རེད། འདིའི་བར་ལ་ད་ངེད་ཀྱི་དྲི་བ་དེ་ཚོ་ཀློག་ཨ་ནི་ད་དྲི་བ་དང་པོ་དེ་ལ་ཨེ་བྲིས་ཤག These days, Ten Chuang is going to school, so you want to rejoin your teacher career? We miss you as a teacher. You are very good teacher, good and excellent teacher ལབ་ཤག་ར། ད་ངས་འདི་བོད་སྐད་ནང་བསྒྱུར་བ་ཡིན་ན་ནི་ཨེ་བྲིས་ཤག་ར། དེང་སང་བསྟན་ཆོས་དབྱངས་སློབ་གྲྭ་ལ་འགྲོ་གི་ཡོད་ར། ཨ་ནི་ཁྱོད་རང་དགེ་རྒན་གྱི་ལས་གནས་དེ་ད་མུ་མཐུད་ནས་ད་བྱས་མེད་པས་འགྲོ་ཤག་ར། ཁྱོད་རང་དགེ་རྒན་ཡག་པོ་ཅིག་རེད་ཤག་ལབ་ནས་ར། ཁྱོད་རང་དགེ་རྒན་བྱེད་པའི་སྐབས་སུ་གི་དུས་ཚོད་དེ་ནི་ང་ཚོ་དྲན་གྱི་འདུག་ལབ་ནས་ཡ། འོ་དེ་འདྲ་བྲིས་ཤག་ར། ཐོག་མ་དེ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། རེད། ད་བསྟན་ཆོས་དབྱངས་སློབ་གྲྭ་འགྲོ་ཨ་ནི་འགོ་ཚུགས་ཡོད་རེད། ཨ་ནི་ད་ང་ད་ལྟ་སློབ་གྲྭ་ཁག་ལ་ད་ལྟ་དགེ་རྒན་གྱི་ལས་གནས་བརྗོད་ར། སྤྱིར་བཏང་ད་ང་ད་ལྟ་སློབ་གྲྭ་ཁག་ལ་ད་ལས་ཀ་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དགེ་རྒན་གྱི་ལས་གནས་དེ་ད་མུ་མཐུད་ནས་ད་ལྟ་བྱེད་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ལོ་ལ་ཐེངས་མ་གཉིས་འདྲ་བོ་ཅིག་སེ་ར་བྱེས་ལ་ཨ་ནི་ཕ་གི་ལ་བདུན་ཕྲག་གསུམ་གསུམ་བྱས་ནས་ར། སྤུ་གུ་ཚོ་ཕྱི་རྒྱལ་ཁག་ནས་ཡོང་རྒྱུ་དང་གཅིག་གི་ས་གནས་གཞན་པ་ནས་ཡོང་རྒྱུ་སྤུ་གུ་ཚོ་ལ་ངེད་ཀྱིས་སློབ་ཁྲིད་བྱེད་ཀྱི་ཡོད་རེད། འོ་དེ་ཨ་ནི་ད་དགེ་རྒན་རང་ཐོག་ནས་ངེད་ཀྱིས་ཁོང་ཚོ་ལ་ག་ལབ་དགོས་རེད། རོལ་ཆ་བསླབ་པ་དང་ཨ་ནི་བོད་ཀྱི་གཞས་དང་ཞབས་བྲོ་དང་དེ་ཚོ་བསླབ་པ་དེ་ཚོ་བྱེད་ཀྱི་ཡོད་ར། ཨ་ནི་འོ་དེ་ཚོ་མུ་མཐུད་ནས་བྱེད་ཀྱི་ཡོད། ཨ་ནི་ཡིན་ན་ཡང་ད་སློབ་གྲྭ་ཁག་ལ་ད་དམིགས་སུ་བཀར་ནས་ད་ཡང་ཅིག་ནམ་རྒྱུན་གྱི་འགྲོ་སྟངས་དང་ཞུ་ཡ་ད་འདི་བྱས་འདི་ད་ལྟ་བྱེད་ཀྱི་ཡོད་མ་རེད། ཨ་ནི་ཡང་ཅིག་མ་འོངས་པ་ལ་ཡང་ད་ལྟ་ཏོག་ཙམ་ང་ཅིག་ཡང་འདི་བྱེད་ཀྱི་འཆར་གཞི་མེད། འོ་དེ་ད་ད་ལྟ་རིང་དེ་ལ་ར་ང་ད་ག་རང་བྱེད་ཀྱི་ཡོད། ད་ག་ལབ་དགོས་རེད། སེ་ར་བྱེས་ལ་ཕར་སྤུ་གུ་ཚོ་བསླབ་པ་དང་དེ་འདྲ་བྱེད་ཡ། ད་ད་ལྟ་བར་དུ་འོ་དེ་བྱས་ཡིན་པ། འོ་དེ་འདྲ་འདྲ་བོ་ཅིག་མུ་མཐུད་དེ་ཡོད་ལབ་ནས་ཞུ་ཡ་ཡིན། ལགས་སོ། དྲི་བ་བཏང་བ་དེ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན་ད། ཨ་ནི་གོ་བ་འགྲོ་ས། ད་ངའི་དྲི་བ་གཉིས་པ་དེ་ལ། ཨ་ནི་བཀྲ་ཤིས་བདེ་ལེགས་ཨ་ཅག་ལགས་ས། རང་མ་འོངས་པའི་དམིགས་ཡུལ་ག་རེ་རེད་ཟེར་ར། ཨོ་ཧོ། ད་མ་འོངས་པའི་དམིགས་ཡུལ་ཆེན་པོ་ཅིག་ཡོད་ད། སྐུ་ཚེ་ཞིག་ཡོད་ད། ད་མ་འོངས་པའི་དམིགས་ཡུལ་ལབ་ན་ར། ད་དམིགས་ཡུལ་སྤྱིར་བཏང་ད་ང་རང་ད་ག་ལབ་དགོས་རེད། གཞས་བཏང་ཡ་དང་གཞས་འཁྲབ་ཡ་དང་ཅིག་ཀོན་སར་ལབ་ར། ང་ཚོ་ཅིག་ཡང་ཅིག་གཞས་སྣ་འཁྲབ་སྟོན་སྟོན་ཡ་དང་ཅིག་འོ་དེ་འདི་ག་རིགས་ད་དེ་ཡིན་པ་བྱེད་ར། ད་ང་རང་ཡིན་ནའི་ཡ་ད་དམིགས་ཡུལ་ལབ་ནས་རྐང་བཙུགས་ནས་ཅིག་བྱེད་དགོས་བསམ་ནས་ཅིག་ཡོད་ར། འོ་དེ་འདྲ་འདྲ་བོ་ཅིག་ད་ལྟ་མེད་ར་ཡ། འཆར་གཞི་ནང་ལ་ཡོད། ཨ་ནི་ཡིན་ནའི་ཡང་ད་བསམ་བློ་འདྲ་མི་འདྲ་འཁོར་གྱི་འདུག་ད་དེང་སང་ང་ལྷོད་ལྷོད་བསྡད་དེ་ཡོད་ར་ཡ། ད་ཁ་སང་ནས་ཡག་པོ་མང་པོ་འགྲོ་བསྡད་ར། ཨ་ལས་དེ་འདྲས་ཅིག་བྱས་ན་ཡག་པོ་འདུག་ད་འཆར་གཞི་འདྲ་བོ་ཅིག་ཨེ་འདྲས་སླེབས་འགྲོ་སླེབས་འགྲོ་འདྲ་བོ་ཅིག་བྱེད་དེ་ཤི་མ་འོངས་པ་ཡ་དམིགས་ཡུལ་ཨེ་འདྲས་འདྲ་བོ་ཅིག་ད་འདི་བྱས་ན་ཡག་པོ་འདུག་ཕལ་ཆེར་ད་ག་འདི་ཡག་པོ་ཡོད་ན་ར། ཨ་ནི་འོ་དེ་ཅིག་ཇུས་བྱེད་ར། དམིགས་ཡུལ་ཅིག་ཇུས་བྱེད་འདི་ག་ལ་ལག་ལེན་བསྟར་ར་ཡིན་ད་ར། ད་ལྟའི་ཆ་ལ་ཡ་ད་ང་ད་ལྟ་ག་ལབ་དགོས་རེད། དམིགས་ཡུལ་ད་ཚད་དེ་ཡོད་ལབ་ན་འགྲིག་ཤི་ཡ། ད་འདི་དང་མ་ཡིན་པ་ལས་ད་ང་རང་གི་གཞས་བཏང་ཡ་དང་འཁྲབ་སྟོན་བྱས་ད་འདི་མ་ཡིན་པ་དགེ་རྒན་གྱི་ལས་གནས་བྱས་མ་ཡིན་པ་གི་སོ་སོ་དམིགས་ཡུལ་བྱོས་ར། འོ་དེ་འདྲའི་འདྲ་བོ་ཅིག་ད་ག་ལབ་དགོས་རེད། ད་དེ་ད་ང་རང་ལ་རྩལ་གཞན་པ་ག་རེ་འདུག་ཚད་དེ་ཡ། འོ་དེ་རྩལ་ཅིག་ར་འགྲོ་ར་འགྲོ་ཅིག་འདུག་འོ་དེ་ར་མཇུག་མ་དེ་ར་བྱས་ལག་ལེན་བསྟར་བའི་ནི་དུས་ཚོད་བྱོས་ར། དེ་དུས་ངས་རྣམ་པ་ཚོ་ལ་ཡང་ཡུ་ཊུབ་བརྒྱུད་བྱས་ལབ་ཀྱི་ཡིན་ད། ལགས་སོ། ཨ་ནི་འདིའི་རྗེས་ལ་ག་རེ་ལབ་ཤག་ལབ་ན། བཀྲ་ཤིས་བདེ་ལེགས་བདེ་རབ་ལགས། How do you manage long distance relationship? Your kind words will help many young people. Have you ever argued with your husband during that time? How did you handle it? Your tips would be very helpful. Why are you not going family military? ད་འདི་སྤེན་པ་སྒང་ལ་རེད་ཤག་ར། སྤེན་པ་ང་གཉིས་ཐག་རིང་པོ་བསྡད་ཀྱི་ཡོད་ར། ཨ་ནི་ད་ཁོ་དམག་སྒར་བསྡད་དགོས་རེད། ང་འདི་བསྡད་དགོས་རེད། ཨ་ནི་ག་འདྲས་བསྡད་ཐུབ་ཀྱི་འདུག་ལབ་ཤི་ར། ཨ་ནི་ག་ལབ་དགོས་རེད། ཁྱེད་རང་གཉིས་དུས་ཚོད་འདིའི་རིང་འདི་ལ་ཐག་རིང་པོ་བསྡད་ཤོས་རིང་འདི་ལ་རྩོད་ཤོར་གྱི་འདུག་ལབ་ཤི། ད་གལ་སྲིད་རྩོད་ཤོར་གྱི་ཡོད་ན་ཁྱེད་རང་གཉིས་ད་ག་འདྲས་བྱེད་ཀྱི་ཡོད་ལབ་ཤི། འདི་སྐོར་ལ་བཤད་པ་ཡིན་ན་ཨ་ནི་ཡང་ཅིག་ཁྱོ་ག་སྐྱེ་དམན་ཐག་རིང་པོ་བསྡད་མཁན་ཁ་ཤས་ལ་ཡང་ཕན་ཐོགས་སྲིད་རེད་ལབ་ཤི་ར་ཡ། ཨ་ནི་ག་ལབ་དགོས་རེད། ཕ་གིའི་དམག་སྒར་ལ་དམག་མི་གི་ནང་དམག་མི་ཡིན་ན་ནང་མི་ཡིན་འདྲ་བསྡད་ས་ད་འོ་དེ་ལ་ག་ཅིག་འགྲོ་མེད་ལབ་ཤི་ར། ཨ་ནི་དང་པོ་དེ་ལ་ད་ཁྱེད་རང་གཉིས་ག་ལབ་འདུག Long distance ག་འདྲས་བསྡད་ཐུབ་ཀྱི་འདུག་ལབ་ཤི། ག་འདྲས་བསྡད་ཐུབ་ཀྱི་འདུག་ལབ་ན་ར། ད་སྤྱིར་བཏང་ཁྱོ་ག་དམག་མི་ལ་ཡིན་ས་བའི་ཞོར་ལ་ར། ད་སོ་སོ་ཀླད་པ་ནང་དང་པོ་ནས་གྲ་སྒྲིག་འགྲོ་གི་རེད་ད། ད་དམག་མི་ལབ་དུས་སྐབས་སུ་ལ་ད་ཁོ་དམག་སྒར་བསྡད་ཡོད་རེད། ཨ་ནི་ང་ཚོ་ད་ང་རང་འགྲོ་གི་ན་ཉི་མ་ཡིན་ན་ལས་ཀ་བྱེད་དགོས་ར། ནི་ལས་ཀ་བྱེད་དུས་སྐབས་སུ་ལ་སོ་སོ་སློབ་གྲྭ་ལ་ད་ནམ་རྒྱུན་འགྲོ་ཡ་འགྲོ་དེ་བྱས། ཨ་ནི་ཁོ་ཁོ་ར་འོ་དེ་གི་ཀླད་པ་ནང་དང་པོ་ནས་གྲ་སྒྲིག་ཡོད་དུས་སྐབས་སུ་ལ་ར། ཨ་འདྲ་ཤུགས་ཆེན་པོ་ཚོར་གི་མི་འདུག་ད་ཁོ་ཐག་རིང་པོ་ཡོད། ང་དེ་ཡོད་ལ་ཅིག་ཞུ་སེམས་སྡུག་ཕྱིན་དྲན་འགྲོ་ད་ཅིག་ཡ། འོ་དེ་འདྲ་འགྲོ་ཨེ་འདྲ་ཧ་ལས་པ་འགྲོ་ལིང་མི་འདུག་ར་ཡ། ཨ་ནི་འོ་དེ་ཡི་ད་ག་ལབ་དགོས་རེད། ཀླད་པ་ནང་དང་པོ་ནས་གྲ་སྒྲིག་ཡོད་དེ་གལ་ཆེན་པོ་རེད་དོ། ཨ་ནི་དམག་མི་རེད་ལབ་ཚར་བའི་ཞོར་ལ་ལོ་ལ་གུང་སེང་ཐེངས་མ་གཅིག་གཉིས་དེ་འདྲ་མ་ཤི་ཡོང་ཡ་ཡོད་མ་རེད་ཡ། འོ་དེ་གི་འོ་དེ་ཡིན་དུས་སྐབས་སུ་ལ་དཀའ་ངལ་ཤུགས་ཆེན་པོ་ལིག་འཕྲད་མི་འདུག་ད་ལྟ་ཡིན་ན་ད་ག་རང་རེད་ཡ། ད་ང་ཡིན་ན་ལས་ཀ་གཅིག་ཡང་ཕར་འགྲོ་ཚུར་འགྲོ་འགྲོ་ཞེས་ད་ང་འགྲོ་འགྲོ་དེ་འདྲ་འགྲོ་ཞེས་ལས་ཀ་ཐོན་དུས་འོ་རེད་ར་ཡ། ཨ་ནི་ཁོ་རང་ཡིན་ན་དམག་སྒར་རེད། གུང་སེང་ཡོད་དུས་སྐབས་སུ་ཚུར་སླེབས་ཡོང་གོ་ར། འོ་དེ་ཀླད་པ་ནང་ད་གཅིག་ཨེ་འདྲ་འགྲོ་ཞེས་ཡོད་དུས་སྐབས་སུ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་མི་འདུག་ཡ། ཨ་ནི་གལ་སྲིད་ཡང་ཅིག་ག་ལབ་དགོས་རེད། ཞུ་དྲན་བྱས་ཡང་ཅིག་ཨེ་འདྲ་ཡོད་པ་ན་ར། དེང་སང་ད་དཔེ་ལས་སླ་པོ་འདུག་ཡ། ཁ་པར་བརྒྱུད་བྱས་ར། ཝ་ཙེབ་ནང་གདོང་པ་མདུན་དུ་ནས་སྐད་བཤད་འདུག་ར། ད་ལྟ་ད་ལྟ་ལ་གནས་སྟངས་ག་རེ་བྱུང་བ་ཡིན་ན་དགའ་བོ་སྐྱིད་པོ་བྱས་སྡུག་པོ་ག་རེ་བྱུང་བ་ཡིན་ན་ད་ད་ལྟ་ད་ལྟ་ལ་ཁ་པར་བཏང་ནས་འདི་བྱས་འདུག་ཡ། སྐད་ཆ་བཤད་རེད། ཨ་ནི་ཡང་ཅིག་ག་རེ་ཡིན་ན་འདུག་ཡ། འོ་དེ་དཔེ་ལས་སླ་པོ་ཆགས་བསྡད་འདུག་འོ་དེ་འདྲ་རེད། ཨ་ནི་གཉིས་པ་དེ་ལ། འདི་དུས་ཚོད་འདིའི་རིང་འདི་ལ་རྩོད་ཤོར་གི་འདུག་ཡ་ལབ་འདུག་ཡ། ཨ་ནི་རྩོད་ཤོར་ལབ་ན་ཡ་ད་རྩོད་རྦད་ཨེ་འདྲ་ལ་མ་ཁེ་རོ་དོ། འོ་དེ་འདྲ་རོ་ད་རྩོད་ཁེ་ཤོར་མི་འདུག་ར་ཡ། ཨ་ནི་རྩོད་ཏེས་ཏེས་ད་ཤོར་གི་རོ། ད་ཁྱོ་ག་སྐྱེ་དམན་ནང་ལ་ད་མཚམས་རེ་ཡང་ཅིག་ཨེ་འདྲ་མ་རེད། ད་ཡང་ཁོ་ཐག་རིང་པོ་བསྡད་ང་བསྡད་བསྡད་འདི་གི་རྩོད་ཤོར་རེད། ད་དེ་འདྲ་ད་ཡོང་མི་འདུག་ར། ཁྱོད་ཐག་རིང་པོ་ཅིག་གུང་སེང་སླེབས་མི་འདུག་ལབ་རོ། ད་ང་ཁྱོད་དྲན་གི་འདུག་ལབ་ནས་རེ་ཅིག་སྒང་ལ་རྩོད་ཤོར་མི་འདུག་ད། ད་ཅིག་ང་ད་ག་ལབ་ད་ང་ཚོ་གཉིས་ཁྱོ་ག་སྐྱེ་དམན་སྤུ་གུ་ཡོད་རེད། ད་ནང་མི་ཅིག་ཆགས་བསྡད་ཡོད་ར། དེ་ཡོང་དུས་སྐབས་སུ་ལ་ད་ལས་དོན་ག་རེ་གང་ཡིན་པ་ཡིན་ན་ད་ཡང་ཅིག་གྲོས་བསྡུར་བྱེད་དུས་སྐབས་སུ་ལ་ཡང་ཅིག་ལྟ་བ་མཐུན་མ་མཐུན་འགྲོ་ཅིག་དང་ཡང་ཅིག་དེ་འདྲའི་སྒང་ལ་མཚམས་རེ་ཡང་ཅིག་བསམ་ཚུལ་མཐུན་མ་མཐུན་དེ་འདྲའི་སྒང་ལ་ཡང་ཅིག་ང་ཚོ་གྲོས་བསྡུར་བྱེད་དུས་སྐབས་སུ་ཏེས་ཏེས་ཡང་ཅིག་འདུག་ཡ། རྩོད་འགྲོ་ཏེས་ཏེས་ཤོར་རོ་ཤོར་རོ་འགྲོ་ཅིག་འོ་དེ་འདྲ་འགྲོ་ཅིག་འདུག་ར། འོ་དེ་བྱེད་དུས་སྐབས་སུ་ལ་ཡང་ཅིག་ག་ལབ་དགོས་རེད། སོ་སོ་ངོས་ནས་བསམ་བློ་བཏང་ཡ་ད་ཕ་ད་ང་ཚོ་ཅིག་འཆར་གཞི་ཅིག་བཏོན་དུས་འདི་སྒང་ལ་ད་འཆར་གཞི་དེ་ལག་ལེན་བསྟར་ཡ་ཆེད་དུ་ང་ཚོ་གཉིས་ཀྱིས་ད་རྩོད་ཤོར་རེ་རྩ་བ་དེ་འོ་དེ་འདྲ་འགྲོ་ཞིག་ར། དེ་ཡིན་དུས་སྐབས་སུ་བསམ་ཤེས་བྱེད་རེད། ཁོ་ཁོ་རང་ཡང་བསམ་ཤེས་བྱེད། ང་རང་ཚོ་མཐའ་མ་དེ་ལ་འོ་ད་ང་ཚོ་གཉིས་ད་ལྷོད་ལྷོད་བྱས་སྐད་ཆ་བཤད་ཅིག་ཡོད། འོ་དེ་ཕར་ཚུར་བསམ་ཤེས་བྱེད། ད་ངས་ཁོ་ལ་དེ་འདྲ་མ་རེད་དེ་འདྲ་རེད་ལབ་ནས་འགྲེལ་བཤད་ཡག་པོ་རྒྱབ། ཁོ་རང་གིས་ངས་ཡང་ཁོ་ང་ལ་འགྲེལ་བཤད་རྒྱབ། ཨེ་འདྲ་ཨེ་འདྲ་བྱས་ནས་ར། ཨ་ནི་ག་ལབ་དགོས་རེད། ང་རང་གཉིས་འདུག་སེ་བྱས་ནས་ད་འདི་བྱེད་ཡོད། ག་ལབ་ཧེན་ཌལ་བྱེད་ཡོད་ད་ཡོད། ཨ་ནི་འོ་དེ་ད་རྩོད་ད་ལྟ་བར་དུ་ཞུ་འདི་བླ་མ་ཁས་ཤོར་རེ་འགྲོ་ད་འདི་གལ་བྱུང་མ་སོང་། གཙོ་བོ་ཁྱོ་ག་སྐྱེ་དམན་བར་བསམ་ཤེས་བྱས་དེ་དཔེ་གལ་ཆེན་པོ་རེད་ད་ཡ། ཨ་ནི་ཡང་ཅིག་ག་ལབ་ད་ཁ་པར་འགྲོ་བཏང་ཡ་འགྲོ་ཆ་བཞག་ན་ར། ད་ཁོ་ཐག་རིང་པོ་བསྡད་ཡོད་རེད། ང་འགྲམ་ལ་མིག་མཐོང་གི་མ་རེད། ད་ཁ་པར་སླེབས་དུས་ད་སྐད་ཆ་བཤད། ཝ་ཙེབ་བི་ཌི་ཡོ་ཀོལ་སླེབས་དུས་གདོང་པ་མཐོང་བྱེད་དགོས་ར། ཡིན་ནའི་ཡང་དེ་ད་ཉི་མ་གཅིག་ལ་ཉི་མ་ཉིན་གང་འགྲོ་ཅིག་ཁ་པར་མ་སླེབས་འགྲོ་ཨེ་འདྲ་ཆགས་ཡོད་ན་ར། ཡང་ཅིག་རླུང་ལངས་ཡ་འགྲོ་དེ་འདྲ་ཡོང་མི་འདུག་ག་ཡིན་ན་ན་ད་བསམ་ཤེས་བྱས་གལ་ཆེན་པོ་ར། ཁོ་ཕ་ཡུལ་ལ་ལས་ཀ་བྱེད་དགོས་རེད། ལས་ཀ་ད་ལས་དོན་ག་རེ་ཡིན་ན་ཅིག་ཡང་དོན་སྲིད་པ་རེད་ཡ། ལས་ཀ་མེད་དུས་ཁ་པར་སླེབས་ད་སྐད་བཤད་ཡོང་གི་ར། ལས་ཀ་ཡོད་དུས་ཁོ་ཁ་པར་བཏང་ཡ་དུས་ཚོད་ཡོད་མ་ར། འདུག་ཡ་ང་བསམ་གྱི་འདུག་ཡ། ལ་ལས་འོང་ད་ཁོ་བྲེལ་བ་ཆགས་ཡིན་གྱི་རེད་བསམ་ནས་ཡ། ཨོ་དེ་བཞིན་ཁ་པར་སླེབས་དུས་སྐད་ཆ་བཤད། ད་གིན་ག་ཅི་སོ་ལབ་ཡ་ཇོ་ཨ་ནི་འོ་འདྲ་འདྲ་བྱུང་སོ་ཅིག་འོ་དེ་འདྲ་བྱས་ནས་ཡ་ནས་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ཡང་རྣམ་པ་ཚོ་ཡང་ཅིག་ཁྱོ་ག་སྐྱེ་དམན་ཐག་རིང་པོ་བསྡད་མཁན་རེད་འོ་དང་ནས་ཡོད་པ་ཡིན་ན་ར་ཡ། ཨ་ནི་གཙོ་བོ་དེ་བསམ་ཤེས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ར། མི་སུ་ཡིན་ན་ལས་ཀ་ཆེ་ཆུང་ག་རེ་ཡིན་པ་ཡིན་ན་ར། ད་ཁོ་ཕ་གི་དེ་ལ་ལས་ཀ་ཅིག་བྱེད་འདོད་ཡོད་ར། བྱེད་ཤོས་རིང་དེ་ལ་ད་ལས་ཀ་བྲེལ་བ་འཚུབ་འཚུབ་བི་ཛི་ཆགས་སྲིད་པ་རེད། ཡང་མཚམས་རེ་ལས་ཀ་མེད་པ་ཁེལ་སྲིད་པ་རེད། ཡང་ཨེ་འདྲ་འགྲོ་ཅིག་ག་རེ་ཡིན་ན་ཡོང་བསྡད་ཀྱི་འདུག་འོ་དེ་གི་ད་གཙོ་བོ་བསམ་ཤེས་བྱས་དེ་དཔེ་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ག་སོ་རེད། Why are you not going family military? ཨ་ལས་སྤེན་པ་ཆེ་ས་ལ་དམག་སྒར་ལ་ག་ཅི་འགྲོ་མེད་ལབ་འདུག་ཡ། སྔོན་མ་ཡིན་ན་ད་སྤེན་པ་ལ་དྭགས་ལ་བསྡད་ཡོད་ར་ཡ། ལ་དྭགས་ལ་བསྡད་དུས་ད་ཡ་ཡིན་ནི་ཡ་དེ་ག་གནམ་གཤིས་གྲང་པོ་བྱས་ཐག་རིང་པོ་འདུག་ཡ། ཨ་ནི་སྤུ་གུ་དང་བྱས་ནི་དཀའ་ལས་ཁག་པོ་འདུག་ཡ། འོ་དེ་གཅིག་ནི་ང་ཚོ་གཉིས་ཕེ་མི་ལི་བསྡད་ལ་ད་ལྟ་ཆང་ས་བརྒྱབ་ནས་ལོ་ག་ཚོད་འགྲོ། ལོ་4་རེ་ཅིག་མ་ཞིག་འགྲོ་གི་མ་རེད་ཡ། དེ་དུས་སྐབས་སུ་ད་ང་སྔོན་མ་ང་རང་ཡ་ཉི་མ་སློབ་གྲྭ་ཁག་ལས་ཀ་བྱེད་དུས་ཡོད་ར། ང་འདི་ཡིན་དུས་ནི་ཅིག་འགྲོ་ཡས་ཀྱི་དུས་ཚོད་འགྲོ་བའི་ཁོམ་མ་སོང་ར། གཅིག་ནི་ལ་དྭགས་ཐག་རིང་པོ་བྱས། ཨ་ནི་ཅིག་གནམ་གཤིས་གྲང་མོ་བྱས་བཞིན་འགྲོ་ཡས་རག་མ་སོང་། ད་ད་ལྟ་རོ་ཡིན་ན་ད་ཁོ་མ་ཡིན་ལྡེ་ར་ལྡུན་ལ་ཡོད་རེད། ལྕགས་ར་ད་ལ། ཨ་ནི་ད་ཡང་ཅིག་རྗེས་མ་དེ་བ་ལ་འགྲོ་ཡས་ཀྱི་དུས་ཚོད་རག་ན་འཆར་གཞི་རོ་ཞིག་བཏིང་འགྲོ་དགོས་བསམ་བསྡད་ཡོད་ར། ཨ་ནི་ད་ལྟ་བར་དུ་ད་རེད་དམིགས་བསལ་འགྲོ་ཡས་རག་མ་སོང་། འོ་དེ་འདྲ་རེད། ཨ་ནི་འདིའི་རྗེས་ལ་ག་རེ་འདུག How you became so humble ལབ་ཤག་ར། Please answer it. I wanna learn from you ལབ་ཤག་ཨ་ནི་འདི་ལ་ག་ལབ་ཤག་ལབ་ན། ཁྱེད་རང་ད་ཧམ་བལ་ལབ་ན་ག་ལབ་དགོས་རེད། ཁྱེད་རང་ཉམ་ཆུང་དམའ་ས་ཟིན་མཁན་འདྲ་ལབ་ཀྱི་འདུག་ཅིག་ཨ་ནི་སྤོབས་པ་མེད་མཁན་ལབ་དགོས་རེད། དམར་སེར་སེང་གེ་ལབ་ན། ད་ཚིག་ངོ་མ་དེ་ཧ་གོ་མ་སོང་ཡ། ང་འདི་ག་འདྲས་ཆགས་སོང་ལབ་ཤག་ང་ཁྱེད་རང་འདྲ་མོ་སྦྱང་འདོད་ཡོད་ལན་རྒྱག་དང་ལབ་ཤག་ར། དང་པོ་དེ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ག་རེ་ཞུ་ཡ་ལབ་ན་ར། ད་འདི་ལ་ལན་ག་རེ་རྒྱག་དགོས་རེད་ཡ། སྤྱིར་བཏང་ད་ཅིག་ཁ་ལོ་ཉམ་ཆུང་བྱས་ཅིག་ད་སོ་སོ་ཅིག་བསྡད་ས་ལ་ཏག་ཏག་བསྡད་དམའ་ས་ཟིན་བྱས་ར། འོ་དེ་འདྲའི་འགྲོ་ཅིག་དེ་བས་ན་སོ་སོ་ལ་ཡི་ཁེ་བཟང་རེད་དོ། ཨ་ནི་ད་སྤྱིར་བཏང་སོ་སོ་ལ་ནས་ཕན་ཚུན་གཉིས་ཀ་ལ་ཁེ་བཟང་རེད་ར། དཔེར་ན་ཆ་བཞག་ན་ད་ཁ་ལོ་མི་གཅིག་གིས་ར་ཡ། ཅིག་གདོང་པ་རྣམ་འགྱུར་ཞིག་སྣ་ཚོགས་སྟོན་ཅིག་མར་ལྟ་འགྲོ་ལའོ་ར་སྐད་ཆ་དེ་འདྲ་འགྲོ་སྐད་དེ་ར་བས་སོས་ཅི་ཞིག་མེད་མཁན་འགྲོ་ཅིག་བཤད་ན་ཞིག་དོ་ཡ། སོ་སོ་ཨ་མ་ད་ཕ་ཆུ་མི་ཨ་མ་ཞིག་ན་ས་ལ་ཉིན་ནི་འདུག་ག་རེ་བྱེད་ན་ས་མི་བྱ་ཡ། ཨ་འདྲ་འགྲོ་ཅིག་ཅི་ཅི་སོང་པ་ལ་ཡ། ཨ་ནི་ག་ལ་དངངས་སྐྲག་སྐྱིད་དོ་ཡ། འོ་དེ་འདྲ་འགྲོ་བྱེད་ཨ་ནི་ཅིག་ད་སོ་སོ་ཡིན་པ་ནས་སྐད་ཤུགས་ཆེན་པོ་རྒྱག་ཨ་ནི། ཁ་ལོ་རེད། ཨེ་ནར་ཇི་ལས་ར་ང་ཚོ་ཅིག་ནི་ཤུགས་ཚང་མ་དེ་བཏོན་ཕྱིན་ན་ར་སོ་སོ་ཡིན་ནའི་སེམས་པ་ནའི་རོ་ད་མགོ་ནའི་རོ་ད་མ་སྐྱིད་པ་བྱས་རོ་ཨེ་འདྲ་ཡོང་གི་འདུག་ཡ། དེ་ཡིན་དུས་ད་ག་དུས་ན་ཅིག་སྐད་ཆ་ཞིག་འཇམ་པོ་བྱས་བཤད་རོགས་བྱས་ཅིག་ལྷོད་ལྷོད་དེ། ཨ་ནི་ནམ་རྒྱུན་ཡིན་ནའི་མི་ལ་ཡག་པོ་བསྟན་ཨ་ནི་སྐད་ཆ་ཡིན་ནའི་ཡག་པོ་བཤད་ལྷོད་ལྷོད་བཤད་བྱས་ན་སོ་སོ་ཡིན་ནའི་སེམས་པ་ལྷོད་ལྷོད་མགོ་ནའི་མེད། ཨ་ནི་ཅིག་རྙོག་དྲ་ཡང་མེད་རོ་ཅིག་ཨ་ནི་ད་ལྷོད་ལྷོད་རོགས་ཅིག་ཆགས་ཀྱི་འདུག་ཨ་ནི་ཕན་ཚུན་གཉིས་ཀ་ལ་ཨ་ནི་ཁེ་ཕན་རོགས་ཅིག་ཆགས་ཀྱི་འདུག་ཡ། ཨ་ནི་འོ་དེ་ཡིན་དུས་སྐབས་སུ་ལ་ད། གདམ་ག་ལབ་ན་འདྲི་ཞུ་ཡ་གདམ་ག་ད་ང་ཡིན་ན་ཡ་ད་ཅིག་ཁ་ལོ་རེད། སྐད་ཆ་ཞེ་ན་ཚ་བོ་བཤད་ད་བཤད་མ་ཤེས་ཡང་ད་མ་རོགས་ཡ། ད་ང་ཚོ་ཅིག་སྐད་ཁྱེད་རང་ཅི་ཞིག་མེད་སྐད་ལ་སྟ་སྐད་ད་གི་སྐད་ཨེ་འགྲོ་ལ་འདི་སུ་ཡིན་ན་ལབ་མ་ཐུབ་མ་རེད་ར། ཡིན་ནའི་ཡང་ད་གདམ་ག་ཡོད་ནི་བསམ་པ་ལ་འདི་ཁོ་སྐད་ཆ་འདི་ཞི་འཇམ་པོ་ཐོག་ནས་སོ་སོ་ཅིག་ཉམ་ཆུང་ཐོག་ནས་བཤད་ན་བཤད་ཡོད་རོགས་ཡ། འོ་འདི་ད་གདམ་ག་ཡོད་ནི་བསམ་པ་ལ་ཨ་ནི་ཁ་ལོ་ད་སོ་སོ་དང་ཕ་ཆོས་གཉིས་ཀ་ལ་ཁེ་ཕན་འདི་ནི་གོ་བ་ལ་འདུག་འོ་ནི་འོ་འདི་གདམ་གི་ར། ཨ་ནི་ང་འོ་འདི་མཐོང་སོང་ར་ཡ། ལྷོད་ལྷོད་བྱས་ནི་ཅིག་ཁ་ལོ་རེད་ཉམ་ཆུང་ཕྱིན་བསྡད་ན་གཉིས་ཀ་ལ་ཨ་ནི་ཁེ་བཟང་ཡོད་རེད་བསམ། འོ་དེ་གི་ད་དེ་ཤུགས་ཆེ་རོ་ཅིག་གདམ་གི་ཡོད་ར། ཡང་མཚམས་རེ་མཚམས་རེ་ལ་ཡང་གནས་སྟངས་ལ་དཔག་ཡོད་ར། ཅིག་ཨ་ནི་ཡང་དེ་ཡོང་གི་འདུག་ཅིག་རྣམ་འགྱུར་སྟོན་དགོས་རོ་དང་སྐད་ཤུགས་ཆེན་པོ་རྒྱག་དགོས་རོ་དང་དེ་འདྲ་ཡང་ཅིག་ཁོར་ཡུག་དང་གནས་སྟངས་ལ་དཔག་མཚམས་མཚམས་དེ་བ་དེ་ཨེ་འདྲ་ཡོང་གི་འདུག་ད་ཡང་ང་ཉི་མ་རྟག་པར་ཅིག་ཨོ་ལགས་སོ་ལགས་སོ་ལབ་ནས་ནི་ཅིག་ཨ་ལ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 ོ་ཨེ་འདྲ་ཡོང་གི་འདུག་ར། ཡང་མཚམས་རེ་མཚམས་རེ་ཡང་གནས་སྟངས་ལ་དཔག་སོ་སོ་རྣམ་འགྱུར་རོ་ཅིག་སྟོན་ཐུབ་ཀྱི་འདུག་ཡིན་ནའི་མང་ཆེ་བ་རོ་ཅིག་ད་སོ་སོ་ཅིག་ཁ་ལོ་རེད། ཉམ་ཆུང་ཡ་རབས་བྱས་བསྡད་ན་ཁེ་བཟང་མ་གཏོགས་གྱོང་རག་ཡ་མི་འདུག་ཨ། འོ་དེ་ག་ནི་ཡང་ཅིག་འོ་དེ་འདྲའི་རོ་ཅིག་ཡིན། ད་ལན་དེ་འགྲིག་ཡོད་ན་མེད་ན་ཧ་མ་སོང་ཡ། ཨ་ནི་འོ་དེ་ཨོ་ང་འདི་མཉམ་དུ་ལ་ག་རེ་ལབ་ངེས་འགྲོ་སོང་ལབ་ན་ར་ཡ། ཁ་སང་ཁ་ཉིན་དེ་བ་ངས་ག་རེ་གོ་སོང་ལབ་ན། ནི་ད་ང་སྐོར་སྐྱོད་མང་པོ་འགྲོ་ར་ཡ། ད་ག་བ་ག་ས་ལ་ནི་གཞས་སྟོན་ག་འགྲོ་དུས་སྐབས་སུ་ལ་ནི་ད་ང་སྐད་ཆ་ཅིག་ག་རེ་གོ་སོང་ལབ་ན། དེ་ར་བོད་སའི་ཨ་མ་ཞེ་ན་མདུན་ལ་བཀྲ་ཤིས་བདེ་ལེགས་ལབ་ན་ཡ་མི་བཏང་འགྲོ་གི་འདུག་ཨ་མ་ཞེ་ན་ཚ་ལ་ལས་འགྲོ་བྱ། འོ་དེ་གོ་སོང་ར་ཡ། ད་དེ་གོང་གི་མི་ཡང་ཞུ་ར། ད་ང་རང་ངོས་ནས་ར་ང་སུ་མཐོང་ན་ར་ང་ཅིག་ནི་ནམ་རྒྱུན་ཅིག་བསྟན་ད་བཀྲ་ཤིས་བདེ་ལེགས་ལབ་ཡ་ད་ག་རེ་ན་ང་ཨེ་འདྲ་ལབ་ཡ་ལ་ཆེས་འཚེར་གི་མི་འདུག་ཡ། མི་ཕ་ཆོས་དེ་ཡོད་ཅིག་ཅིག་ཡོད་ར། བཀྲ་ཤིས་བདེ་ལེགས་ལབ་ད་བཀྲ་ཤིས་བདེ་ལེགས་ལབ་ཡ་ར་ཐུགས་རྗེ་གནང་ངའི་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་ལབ་ཡ་ར་ད་ཨེ་འདྲ་ནི་ཆེས་འཚེར་གི་མི་འདུག་ང་ཡ། ཡིན་ནའི་ཡང་མཚམས་མཚམས་དེ་བ་ལ་གཅིག་ཚུར་འདི་ལབ་དུས་སྐབས་སུ་ལ་གཅིག་མ་མཐོང་བ་ཡོང་སྲིད་དོ་ཡ། ད་ང་མིག་གཉིས་དེ་མཚམས་མཚམས་ཚང་མ་ལ་ཨེ་འདྲ་བྱས་ནས་མཐོང་མ་རག་ཡ། འོ་དེ་ཡ་ད་གཅིག་ཟུར་གཅིག་ཨེ་འདྲ་བཀྲ་ཤིས་བདེ་ལེགས་ལབ་དུས་ང་ཨེ་འདྲ་ཕར་གཅིག་འགྲོ་སྐབས་དེ་ཁྱེད་ན་མ་མཐོང་ན་ཡ་ནི་ང་ད་བྱས་བཟོད་མ་རག་ཡ། ང་གཅིག་ཡ་ལན་བྱེད་ཐུབ་མ་རག་ཡ། འོ་དེ་དགོངས་འགལ་མེད་ཡ་ཞུ། མཚམས་རེ་མཚམས་རེ་ཨེ་འདྲ་བྱུང་བ་ཡིན་ན་རོ། ཡ་ངས་རྐང་བཙུགས་ནས་གཅིག་ཡོད་ཡ་ད་ང་ད། སྐོར་སྐྱོད་འགྲོ་དེ་ངོ་མི་ངོ་ཤེས་མ་ར། ད་ང་རང་ངའི་གཉེན་ཚན་དང་གྲོགས་པོ་གྲོགས་མོ་མ་གཏོགས་ང་མི་ཚང་མ་ངོ་ཤེས་མ་ར་ཡ། ཨ་ནི་འོ་དེ་ཡང་རྐང་བཙུགས་ནས་ངས་ཁྱོད་ལ་མཐོང་ན་ཡང་མཐོང་མེད་མདོག་མདོག་བྱིན་ཨ་ནི་རྒྱུ་མ་ཤོད་མེད་ད་ཨེ་འདྲ་ད་ཡོང་ཡོང་མ་ར་ཡ། འོ་དེ་ནི་ཡང་ཅིག་བྲེལ་བ་འཚུབ་འཚུབ་འགྲོ་ད་དེ་འདྲའི་སྒང་ལ་ཅིག་མ་མཐོང་བ་འགྲོ་ད་ཡ་ལན་མ་བྱས་པ་རེ་བྱུང་བས་ན་དགོངས་འགལ་མེད་པ་ཞུ། འོ་དེ་ངས་མཐོང་མེད་པ་ཡིན་སྲིད་རེད་ར། མཐོང་ན་ད་ལོས་ཡིན་ར། ཡ་ལན་བྱས་འོ་དེ་འདྲའི་ར་འོ་ཅིག་ཞུ་ཡིན་འགྲོ་སོང་འདི་ད་མཉམ་དུ་ལ་ཡ། ཨ་ནི་ད་དེའི་རྗེས་ལ་གར་དོ། ཡ་ཧོ་ར། ཏིས་ཀོ། ཨ་ནི་དེ་ནི་མ་ར། དྲི་བ་བརླག་འགྲོ་ཞིག་དེ་ཤ། འདི་ཚ་བ་ཆེ། བཀྲ་ཤིས་བདེ་ལེགས་འདི་ཚ་བ་ཆེ། ཨ་ནི་དེ་རྗེས་ལ་ག་ཁྲིད་ཤ་ལ་ན། བདེ་རབ་ལགས་བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་ག་དུས་ཡིན་ན། མ་ཆད་པར་ལྟ་གི་ཡོད་དཔེ་ཡག་པོ་འདུག་ལ་ཤི། བརྙན་ཐུང་ལ་གི་ཟེར། ངེད་ཀྱི་དྲི་བ་ལ་ཤི་ར། ཁྱོད་བརྙན་བཟོ་མཁན་ཞིག་དཀའ་ལས་ཆེ་ཤོས་ག་རེ་རེད་འདུག་ས། དྲི་བ་གཅིག་གཉིས་གསུམ་དྲི་བ་གསུམ་བསྐུར་ཤག་ར། དྲི་བ་དང་པོ་དེ་འདི་རེད། ཡུ་ཊུབ་བཟོ་དུས་དཀའ་ལས་ཆེ་ཤོས་ག་རེ་རེད་ཤག་ལ་ཤི་ར། ཡུ་ཊུབ་བཟོ་དུས་དཀའ་ལས་ཆེ་ཤོས་འདི་ཕྱོགས་སྒྲིག་བྱས་དེ་རེད་ཤག་ར། ནི་ཕྱོགས་སྒྲིག་བྱེད་དུས་དཔེ་དཀའ་ལས་འདུག་གང་ཡིན་ཟེར་ན་བརྙན་ཐུང་ལེན་དུས་སྐབས་སུ་ད་ང་ཚོ་མུ་མཐུད་ནས་ལེན་འདུག་ར། མུ་མཐུད་ནས་ལེན་ཚར་ནས་ར་མཇུག་ལ་ཕྱོགས་སྒྲིག་བྱེད་དུས་ད་ང་ཚོ་གཅིག་མཚམས་རེ་མཚམས་རེ་བླུག་དགོས་ཡ་ད་བླུག་མི་དགོས་ཡ་ད་དེ་ཚོ་དབྱེ་བ་ཕྱེ་དགོས་རེད་འདི་ནང་ནས་ཡ། དུས་ཚོད་བཏང་དགོས་ར་འདི་ལ་ཨ་ནི་གཅིག་ཁ་ལོ་རེ་གཞས་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱབ་ལོགས་ལ་གཞས་འདྲ་བོ་ཡིན་ན་ཡང་མཚམས་མཚམས་ང་ཚོ་གཅིག་ཁ་ལོ་དུས་ཆེན་ཁག་དེ་བ་འགྲོ་དུས་ང་ཚོ་གཞས་འདྲ་བོ་ཅིག་རྒྱབ་ལོགས་བླུགས་ན་ཡང་གཅིག་བརྙན་ཐུང་བླུགས་ཚར་ནས་ཡང་ཀོ་པི་རའིཊ་སླེབས་དོ་ཡང་འདི་དཔེ་དཀའ་ལས་དོ་ཡང་འདི་བརྙན་ཐུང་འདི་མར་བཏོན་བཅུག་དང་། འོ་འདི་འདྲ་བྱས་ཕྱོགས་སྒྲིག་བྱས་དེ་དང་གཅིག་བརྙན་ཐུང་བླུགས་པའི་སྐབས་སུ་དཔེ་དཀའ་ལས་འདུག་ཡ། གཞན་པ་ད་བརྙན་ཐུང་ལེན་དང་འདི་ཚོ་ད་དཔེ་སྐྱིད་པོ་འདུག་ད། ཁ་ཐུག་ག་རོ་ཅིག་དེ་ར་བླུགས་དུས་དང་ཕྱོགས་སྒྲིག་བྱེད་དུས་སྒྲིག་སྦྱོར་བྱས་དང་འདི་ཚོ་སྐབས་དུ་དེ་དཀའ་ལས་འདུག་ཡ། འོ་འདི་ཨ་ནི་ འདིའི་རྗེས་དྲི་བ་གཉིས་པ་དེ་བུ་ཆུང་བསྟན་འཛིན་ཆོས་དབྱངས་མ་འོངས་པར་སུ་ནང་བཞིན་ཆགས་ན་བསམ་པའི་རེ་བ་དང་སྨོན་འདུན་ཅི་ཙམ་ཡོད་ཟེར་ར། བསྟན་འཛིན་ཆོས་དབྱངས་སུ་ནང་བཞིན་ཆགས་ན་བསམ་གྱི་འདུག་ལབ་ན་ར། ད་ད་ལྟ་ང་བསྟན་འཛིན་ཆོས་དབྱངས་སུ་ནང་བཞིན་ཆགས་ན་ར་ད་ཧ་མ་སོང་ར་ཡ། བསྟན་འཛིན་ཆོས་དབྱངས་ད་མ་འོངས་པ་ཆེན་པོ་ཆགས་ཀྱི་ར་ཡ། ད་མ་འོངས་པ་ཆེན་པོ་ཆགས་དུས་སྐབས་སུ་ལ་ད་ཁོ་རང་གཙོ་བོ་ད་སློབ་སྦྱོང་ཡག་པོ་བྱས་དེ་རེད་གལ་ཆེ་ཤོས་ཅིག་ཡ། ཨ་ནི་ད་དེང་སང་དུས་ཚོད་ནང་ལ་སློབ་སྦྱོང་ལས་དེ་ག་ཚོད་བྱེད་པ་ཡིན་ན་ར། ད་སང་ཉིན་ཤི་ཡས་ཡིན་ན་ད་ལྟ་སློབ་སྦྱོང་བྱེད་ལབ་པ་ར། ད་འདི་ད་ཏིས་ཐག་རིང་དྲགས་ཟེར་ཡ། ཡིན་ནའི་ཡ་སློབ་སྦྱོང་ཡག་པོ་བྱེད་ར། ཕ་མ་ལ་ཞབས་ཕྱི་ཞུ། རྒྱལ་ཁབ་ལ་ཞབས་ཕྱི་ཞུ་ཅིག་ཡོད་ར། ཨ་ནི་འོ་འདི་འདྲའི་རོ་ཅིག་ཆགས་ན་བསམ་གྱི་འདུག་ར། ཨ་ནི་ད་ཁོ་རང་ཅིག་ག་འདྲའི་ཆགས་པ་ཅིག་ཡིན་ན་ར། ད་ཡག་པོ་ཅིག་ད་ཅིག་ལམ་ནོར་སྐྱོན་མ་འགྲོ་བ་བྱས་ཅིག་ད་མི་ཚེ་གང་ཅི་མི་ལུས་ཐོབ་ནས་ར་གོ་ཆོད་རོ་ཅིག་ཨ་ནི་ཡང་ཅིག་བར་འཁྱམས་འདི་ལ་ཅིག་བསྡད་ཡིན་མེད་ཕ་མེད་ལྷག་དེ་ཕ་མ་ལ་དཀའ་ངལ་ཚང་མ་ལ་དཀའ་ངལ་འཕྲད་དེ་ཨེ་འདྲ་རུ་མ་ཆགས་ན་བསམ་གྱི་འདུག་ད་ཁོ་རང་ག་རེ་ཆགས་པ་ཡིན་ན་ར། ནི་ཞུ་ཞུ་ཅིག་ཨེ་འདྲ་མི་སྐད་གྲགས་ཆེན་པོ་རོ་ད་ཨེ་འདྲ་མ་ཆགས་ན་ཡང་ར། ཁོ་རང་ཅིག་ཨ་ནི་ཕ་མ་དང་རྒྱལ་ཁབ་དང་སོ་སོ་ཨ་ནི་མི་རིགས་ལ་ཞབས་ཕྱི་ཞུ་མཁན་བྱ་བ་དེ་ཅིག་ཆགས་ན་བསམ་གྱི་འདུག་ད། ཨ་ནི་གསུམ་པ་དེ་ཁ་ཤས་ལ་ཁྱེད་རང་ཕྱི་རྒྱལ་འགྲོ་འདོད་ཡོད་དམ་ལབ་ཤི་ར། ཨོ། ཕྱི་རྒྱལ་འགྲོ་འདོད་ཡོད་ལབ་ན་ར། ད་ང་ཕྱི་རྒྱལ་ལ་འགྲོ་ཡས་དེ་སྤྱིར་བཏང་ད་ང་ག་ལབ་རེད། ཕ་གི་ལ་ཕྱི་རྒྱལ་ལ་གལ་སྲིད་འགྲོ་བ་ཡིན་ན་ར་ཕ་གི་ལ་གཞིས་ཆགས་ནས་བསྡད་དང་ཕ་གི་རང་ལ་ཅིག་ཡ་མི་ཚེ་སྐྱེལ་བསྡད་དང་ཨེ་འདྲ་བསམ་གྱི་མི་འདུག་ར། ཕྱི་རྒྱལ་ལ་འགྲོ་འདོད་འདུག་ར། ཡིན་ནའི་ཡང་ཅིག་ག་འདྲས་འགྲོ་འདོད་འདུག་ལབ་ན་ཅིག་གཞས་ཀྱི་བརྒྱུད་ནས་ར། ཕ་གི་ལ་འགྲོ་ཨ་ནི་ཡང་ཅིག་གཞས་སྣ་འཁྲབ་སྟོན་སྟོན་དུས་ཚོད་ཅིག་ལ་ད་ཅིག་ག་རེ་ཡིན་པ་ཡིན་ན་ར་གཞས་བཏང་གཞས་སྟོན་ཞོར་དེ་ལ་དེ་སྐོར་ར་བརྒྱབ། ཨ་ནི་ཡང་མ་རང་ཅག་སོ་སོ་ལོག་ཡོང་ངེས་བྱ། འོ་དེ་འདྲའི་རོ་ཅིག་ང་ཅིག་འགྲོ་ཡ་རག་ན་བསམ་གྱི་འདུག་གཞན་པ་ཡ་ཕྱི་རྒྱལ་ལ་འགྲོ་ནི་ཕ་གི་རང་ལ་བསྡད་ཕ་གི་རང་ལ་ཨ་ནི་ཅིག་གཞིས་ཆགས་བསྡད་བྱ་མི་ཚེ་སྐྱེལ་འདི་ད་ང་སྔོན་མ་ནས་བསམ་གྱི་མི་འདུག་ད་ལྟ་ཡང་བསམ་གྱི་མི་འདུག་ར། ཡ་ང་རང་རྒྱ་གར་རང་ལ་སྐྱིད་པོ་འདུག་ཡིན་ནའི་ཡང་ད་ད་ལྟ་ང་ད་ལྟ་སྔོན་མ་ཡིན་ན་ང་སློབ་གྲྭ་ཁག་ལས་ཀ་བྱེད་དགོས་རེད་ར། ཡ་ད་ཅིག་མུ་མཐུད་ནས་འགྲོ་བསྡད་ཡོད་རེད། ད་ད་ལྟ་རོ་བྱས་ན་ད་ང་ཅིག་གཞས་སྟོན་ག་འགྲོ་འགྲོ་ཡ་རོ་དང་ཅིག་ལས་ཀ་ད་ཀྱི་མ་ཀྱི་མ་ལས་ཀ་རོ་བྱས་ད་འདི་མ་གཏོགས་ཅིག་ད་ག་ལབ་རེད། ག་ལབ་རེད། མུ་མཐུད་ནས་མ་ག་ལབ་རེད། སློབ་གྲྭ་ལ་ད་རྟག་པར་རོ་ལས་ཀ་བྱེད་རོ་ཨེ་འདྲ་ཡོད་མ་རེད། འོ་དེ་ཡིན་དུས་ཡང་ཕྱི་རྒྱལ་ཁག་ཅིག་གོ་སྐབས་རོ་རག་ན་ད་ཨ་ནི་ང་འགྲོ་འདོད་ཡོད་ལབ་ནས་ཞུ་ཡས་ཡིན། དྲི་བ་དེ་ལན་འདི་བ་དེ་ལ་ཡང་ག་དྲི་འདི་བ་དེ་ཁོ་རང་ལ་ར་དྲི་བ་དེ་ཁོ་རང་བ་ལ་ར། རི་པ་ལའི་ནང་ལན་ནང་ལ་གཅིག་བྲིས་ཤིག་ར། བ་དང་ཨིན་ཇི་ཐོག་ནས། I think Acha, you are so lucky woman because your husband very supporting your career རེད་ཤག་ཡ། ཨ་འདྲ་ཞིག་ང་ཁྱེད་རང་ཨེ་འདྲ་བསམ་ང་ཨེ་འདྲ་བསམ་གྱི་འདུག་ལ། ཁྱོད་རང་དཔེ་བསོད་བདེ་ཆེན་པོ་རེད། ག་ཡིན་ན་ཁྱོད་རང་གི་ད་ཅིག་མདུན་ལམ་སྒང་ལ་ལམ་ཅིག་ང་རང་ལས་ཀ་ག་རེ་བྱེད་ཀྱི་ཡོད་ན་འདི་སྒང་ལ་ཨ་ནི་ཁྱེད་རང་ཁྱོ་ག་གིས་དཔེ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཨ་ལ་ཤི་ར། ཨ་ནི་འོ་ད་འདི་ད་ང་སྔོན་མ་ནས་རེད་ཡ། ཨ་ནི་ཉི་མ་ང་ད་ལས་ཀ་ང་རང་གི་ཐུག་དུས་ཁོ་རང་ནས་ཁོ་རང་ལབ་ཀྱི་རེད། ཨ་ནི་ཁྱེད་རང་མི་ཚེ་ནང་ལ་ལས་ཀ་ཐོག་ལ་ཡིན་ན་རེད། ཁྱེད་རང་གིས་ད་མ་འོངས་པ་ག་རེ་བྱས་ན་འདི་སྒང་ལ་ཁོ་རང་གི་ངོས་ནས་100%ནི་རྒྱབ་སྐྱོར་ཡོད་ལབ་ནི་སྔོན་མ་ནས་དགའ་བོ་ཡིན་དུས་ནས་ལབ་ཀྱི་རེད། ཆང་ས་རྒྱག་ཟིན་ན་ལས་ད་དཔེ་མཚོན་ཆེ་ཤོས་དེ་ག་རེ་ལབ་ན་རོ། ད་ང་ལས་ཀ་བྱེད་དུས་ཙམ་པ་ལས་ཀ་བཞག་དུས་སྐབས་སུ་ལ་ཡ་ང་ད་དེ་འདྲའི་ལས་ཀ་བཞག་ཡ་གི་འདི་འདྲའི་གནས་སྟངས་ཆགས་སོང་ཅིག་ལབ་དུས་ཙམ་པ་ལ་སྙིང་རྗེ་ཁོ་རང་གིས་ད་ཁྱོད་རང་ག་རེ་ཡག་ག་མཐོང་ན་ཁྱེད་རང་ག་རེ་འདི་ན་ང་རང་ངོས་ནས་ཚང་མ་ནི་འདི་ཡོད་ལབ་ནི་100%ག་རེ་རེད་རྒྱབ་སྐྱོར་ཡོད་ལབ་ནི་ལབ་སོང་ར། ཁྱེད་རང་ག་རེ་བྱེད་པ་ན་ཡག་པོ་བྱེད་འདི་ལབ་ར། ང་མི་ཆོག་རོགས་བྱེད་དུ་ཨ་ཡ་ཞོག་ཚར། ཨ་ནི་འོ་འདི་ལབ་སོང་ཡ། ཨ་ནི་ཁྱོད་རང་ག་རེ་ལས་ཀ་ད་བཞག་དུས་སྐབས་སུ་ཁྱོད་རང་བསམ་བློ་བཏང་ནས་བཞག་རེད། འདི་ག་ལ་ཁོ་རང་ངོས་ནས་100%འདི་ཡོད་རྒྱབ་སྐྱོར་ཡོད་ལབ་སོང་། ཁྱེད་རང་ག་རེ་བྱེད་ན་ཡག་པོ་བྱེད་ལབ་བྱ་འོ་འགྲོ་ལབ་སོང་ཡ། ཆོག་ས་ལ་ག་རེ་མི་ཤུགས་འོ་སོང་ཨ་ཡོ་སྐད་ཆ་འགྲོ་ལ་རང་ཨ་འདི་བྱ་དུ་ད་འོ་འགྲོ། ཨ་ནི་འདིའི་རྗེས་ཀྱི་དྲི་བ་དེ་གོ་འགྲོ་ད་ད་ཨ་ནི་འོ་འདི་རོ། འདི་བ་ཅི་ད་འདི་རྗེས་ལ། ཨ་ནི་བོད་ཀྱི་སྐད་དང་རིག་གཞུང་གཅེས་ཉར་བྱེད་པའི་ཐབས་ལམ་གང་ཞིག་ལེགས་སམ། ཅི་ད་བོད་ཀྱི་སྐད་དང་རིག་གཞུང་འདི་ཐབས་ལམ་ག་རེ་ཁ་ས་གཅེས་ཉར་བྱེད་ལ་རེད། ཐབས་ལམ་ཡག་ཤོས་ག་རེ་ལབ་དོ། ཐབས་ལམ་ཡག་ཤོས་འདི་ག་རེ་མཐོང་གི་འདུག་ལབ་ན་ད་ང་ཚོ་མུ་མཐུད་ནས་ནི་བོད་སྐད་བཤད་རེད། བོད་སྐད་བྲིས་རེད། བོད་གཞས་བཏང་ཡ་རེད། ནི་བོད་དོན་སྐོར་ལ་དོ་སྣང་བྱེད་རེད། ང་ཚོ་ཡ་འོ་འདི་རེད་བསམ་གི་འདུག་ར། ད་དེང་སང་འགྲོ་གཞོན་སྐྱེས་ནང་ལ་ངས་ད་མང་པོ་མཐོང་སོང་། ང་ཚོ་བོད་དོན་སྒང་ལ་ཡིན་ན་རེད། བོད་སྐད་ཡིག་སྒང་ལ་རེད། དེ་འདྲའི་སྒང་ལ་ཨ་ནི་དོ་སྣང་བྱེད་དང་ཅིག་ཡོད་ཨ། དཔེ་ཡག་པོ་མང་པོ་འགྲོ་ཞིག་མཐོང་སོང་། ངས་ད་དཔེ་མཚོན་ཆུང་ཆུང་འགྲོ་བཞག་ན་ཡུ་ཊུབ་ནང་ལ་ཁོ་རང་དཔེ་ཡར་རྒྱས་འགྲོ་སོང་ར། ཨ་ནི་ཡུ་ཊུབ་ནང་ལ་སྔོན་མ་ཡིན་ན་སྐད་བསྲེ་ལྷད་རྒྱག་མཁན་དང་ཅིག་ཨེ་འདྲ་རྒྱག་མཁན་དང་མང་པོ་འགྲོ་ཅིག་ངས་མཐོང་སོང་ར། ཡིན་ནའི་ཡང་དེང་ད་ལྟའི་ཆ་ལ་ཡ་ད་མང་ཆེ་འགྲོ་ཅིག་ཡར་རྒྱས་འགྲོ་ཤག་ཡ། གང་ཐུབ་ཐུབ་ད་བོད་སྐད་ནང་བཤད་ཡི་ཁོང་ཚོ་འབད་བརྩོན་བྱེད་ཀྱི་འདུག་ར། ཨ་ནི་བོད་སྐད་མུ་མཐུད་ནས་རྒྱག་ཡ་དང་བོད་ཡིག་བྲིས་ཡ་དང་ཅིག་ད་ཁོ་ཅིག་དག་ཆ་ནོར་བ་ཡིན་ན་དེང་སང་ང་ཚོ་ད་སྨོན་ལམ་ཚིག་མཛོད་འདྲ་བོ་དང་ཅིག་བོད་ཌིག་ཤ་ན་རི་མང་པོ་འདུག་ཨ། ཚིག་མཛོད་མང་པོ་འདུག་དེ་འདྲའི་ནང་ལ་སོ་སོ་འཚོལ་ཡོད་ར། ང་འདྲ་བོ་ཡིན་ན་ཡང་ང་བོད་ཡིག་ཞུ་ཧ་ལས་པ་ཨེ་འདྲ་ཅིག་ཨ་ནི་ག་རེ་གོ་རེ་མཁས་པ་དང་ཨེ་འདྲ་གང་མེད་ར། ཡིན་ན་ཡང་ང་རང་ངོས་ནས་གང་ཐུབ་ཐུབ་ར། ད་ཅིག་བོད་ཡིག་ཅིག་བྲིས་པ་ཡིན་ན་ར། ངས་དང་པོ་སོ་སོ་བྲིས་ར། ད་ཅིག་དག་ཆ་རོ་ནོར་འདུག་བསམ་ན་ཡང་ཅིག་སྨོན་ལམ་ལ་བྲིས་ནས་ཅིག་དག་ཆ་འདུག་འཚོལ་དང་ཅིག་ཡང་ཡོད་ར། ཨ་ནི་རོ་ཡོང་གི་འདུག་འོ་དེ་ང་སོ་སོ་འབད་བརྩོན་བྱས་ར། ང་འོ་དེ་རེད་བསམ་གི་འདུག་ར། ཨ་ནི་གལ་ཆེ་ཤོས་དེ་ད་གཅེས་ཉར་བྱས་བྱོས་ར། ཨ་ནི་ཐབས་ལམ་ཡག་ཤོས་དེ་བོད་སྐད་བྲིས་བྱས་བོད་སྐད་བཤད་བྱས་འོ་དེ་འདྲ་རོ་ཞེས་ཡ། ཨ་ནི་དེའི་རྗེས་ལ་ག་ལ་བཤད་ལབ་ན། བུ་ཆུང་ཆོས་བཟང་ལ་འདྲི། བུ་ཆུང་ཆོས་དབྱངས་ར། བུ་ཆུང་ཆོས་དབྱངས་ཀྱི་ཨ་མ་ལགས། ཁྱོད་ནས་ད་བར་སྲོལ་རྒྱུན་གྱི་རོལ་ཆ་དང་རྐང་བྲོ་གླུ་གཞས་ལ་དོ་སྣང་ཧ་ཅང་ཆེན་པོ་གནང་བ་མ་ཚད། ཨ་ནི་སློབ་ཕྲུག་མང་པོ་ཞིག་ལ་ཡང་ལོ་མང་པོའི་རིང་བསླབ་གནང་བ་བཀའ་དྲིན་ཆེ་ལ་ལགས་སོ། དྲི་བ་ལ་ད་ཉང་ས་རིང་པོ་ཅིག་བྲིས་ཤག་ཨ་ནི་ངའི་བསམ་པར་ཟེར་ར་བོད་ཀྱི་སྲོལ་རྒྱུན་རིག་གནས་མི་ཉམས་རྒྱུན་འཛིན་བྱེད་སྟངས་གཙོ་བོ་དེ་བོད་ཀྱི་ཡུལ་ལུང་སོ་སོའི་ནང་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་དར་སྲོལ་ཡོད་པའི་གླུ་གར་དང་ཆས་གོས། ཟས་རིགས། ཡུལ་གོམས་གཤིས་ལུགས། ཨ་ནི་གང་ཡོད་པ་དེ་དག་ཡུལ་ལུང་དེའི་མི་མང་གིས་རྒྱུན་འཛིན་གནང་རྒྱུ་དེ་རེད་བསམ་གྱི་ཡོད་ཟེར་ར། ཨ་ནི་དེ་མིན་བོད་ཀྱི་ཡུལ་ལུང་འདྲ་མིན་གྱི་ཆས་གོས་དང་བྲོ་ལ་སོགས་པ་མཉམ་བསྲེས་ནི་ཟེར་ཡུལ་ལུང་གང་གི་ཡིན་ཧ་མ་གོ་ཡ་དེ་འདྲ་དར་སྲོལ་ཆེན་པོ་ཆགས་ན་དེ་ལ་ཕན་གནོད་གང་གཟིགས་ཀྱི་ཡོད་དམ་ཟེར། ངས་ནི་གནོད་ལས་ཕན་ཐོགས་གང་ཡང་མཐོང་གི་མི་འདུག་ལ། ཨ་ནི་ད་འདི་དྲི་བ་དང་བསམ་ཚུལ་དང་དྲི་བ་གཉིས་མཉམ་དུ་རེད། མཉམ་དུ་རེད་ཤག་ར། ཨ་ནི་ད་ལྟ་འདི་ལ་དོ་ད་ལུང་པ་སོ་སོ་གི་རྐང་བྲོ་གླུ་གར་དང་གཞས་དང་འདི་ཚོ་སོ་སོ་གི་བདག་པོ་རྒྱག་ཡ་བྱས། ཨ་ནི་ཡང་གཞན་པ་ལ་ཅིག་ཚང་མ་སྤྲད་སྤྲད་མ་བཏང་ན་ཡག་པོ་ཡོད་རེད་ལ་དོ་ཡ། འདི་ཁོ་རང་གི་བསམ་ཚུལ་རེད་ཤག་ར། ཨ་ནི་ཡང་ང་ལ་དྲི་བ་ཡོད་རེད། ཁྱེད་རང་ག་རེ་བསམ་གྱི་འདུག་ལ་དོ་ཡ། ཨ་ནི་ང་ག་རེ་བསམ་གྱི་འདུག་ལབ་ན་རོ། སྤྱིར་བཏང་ད་ང་རང་ཚོ་བོད་ལ་ཆ་བཞག་ན་རོ། ཨ་མ་གཞས་ཞབས་བྲོ་རྐང་བྲོ་གླུ་གར་དཔེ་མང་པོ་འདུག་ང་ཚོ་ལུང་པ་དཔེ་རྒྱ་ཆེན་པོ་ཡོད་དུས་སྐབས་སུ་ལ་ད་ལུང་པ་རེ་རེ་ལ་གཞས་བཏང་ཡ་འཁྲབ་ཡ་ད་ནི་མ་འདྲ་མ་འདྲ་མ་འདྲ་ཡོད་དུས། ང་ད་ཆས་གོས་ཁ་ཤས་ད་ང་མཐོང་གོ་ར་མ་མྱོང་རེད་ཤག་ར། ཁ་ཤས་ད་ང་ཚོ་ཅིག་བརྙན་ཐུང་ནང་ལྟ་དུས་སྐབས་སུ་ལ་འདི་ལུང་པ་ག་རེ་ཆས་གོས་རེད་ལབ་འཇོག་ཡ། ད་མི་ཁ་ཤས་ད་རྡོ་ཁ་གི་ཡིན་ན་འདི་ཧ་གོ་མི་འདུག་ལབ་འཇོག་ད་ང་ཚོ་བོད་ཀྱི་འདི་ད་ལུང་པ་ག་ག་ས་ལ་ཁུག་ཀྱོག་དང་ད་རྒྱལ་ས་དང་ག་བ་ཡོད་ན་ཚང་མ་ཡོད་དུས་ད་སོ་སོ་གི་ག་ལ་མཐོང་མ་མྱོང་བ་དཔེ་མང་པོ་འདུག་ཡ། ད་འདོད་ཡོད་ན་ཡང་སྦྱང་ཡ་དཔེ་མང་པོ་འདུག་ར་ཡ། འདི་ཡོད་དུས་ཙམ་པ་ལ་ད་གཙོ་བོ་ད་འདི་མཆན་བཀོད་མཁན་ནང་དྲི་བ་དེ་ནང་བཞིན་ར། སོ་སོ་ལུང་པ་གི་ཆས་གོས་དང་ད་ཅིག་རྐང་བྲོ་གླུ་གར་དང་འདི་ཚོ་ཅིག་བྱས་བརྗོད་ར། དེ་དཔེ་གལ་ཆེན་པོ་རེད། འདི་དཔེ་གལ་ཆེན་པོ་རེད་ར། སོ་སོ་ད་ལུང་པ་ག་རེ་ཡིན་པ་ཡིན་ན་འདི་གི་ད་ཅིག་གཞས་ཞབས་བྲོ་དང་འདི་ཚོ་ཚང་མ་མཁྱེན་བྱས། དེ་མ་ཡིན་པ་ཡང་ལུང་པ་གཞན་པ་གི་གཞས་ཤེས་པ་ཡིན་ན་ངེད་ཀྱི་གལ་གནོད་སྐྱེལ་རོ་འདི་ཞུ་ཤུགས་ཆེན་པོ་མཐོང་མི་འདུག་ར། ད་ང་རང་གི་བསམ་ཚུལ་དུ་བཤད་པ་ཡིན་ན་ར་ཡ། ཨ་ནི་ཕ་ཡི་དེ་ད་གཞས་ཤེས་པ་མི་ལུང་པ་གཞན་པ་ཅིག་གི་གཞས་སྦྱངས་པ་ཡིན་ན་ཡ་ར། རྐང་བྲོ་གླུ་གར་སྦྱངས་པ་ཡིན་ན་ད་ང་འདྲ་བོ་ཞིག་ན་ག་རེ་སྦྱངས་ས་ལབ་ན། ད་ང་གཞས་གཞན་པ་ཅིག་སྦྱངས་པ་ཡིན་ན་ཕར་ཕྱོགས་དེ་གི་གཞས་བཏང་ཡ་དང་འཁྲབ་ཡ་གཅིག་པོ་མ་ཡིན་པ་བྱས་ཆས་གོས་དང་ཆ་ཚང་ཅིག་ཡོད། འདི་གནོད་སྐྱེལ་གྱི་མ་རེད་བསམ་གྱི་འདུག་ད་ནི། ད་གཞས་ཕར་ཕྱོགས་དེ་གཞས་འཁྲབ་ཡ་ཅིག་སྦྱངས་པ་ན་འཁྲབ་དུས་སྐབས་སུ་ལ་ཁོ་གི་མགོ་ནས་གཞུག་བར་དུ་ལ་ཆས་གོས་ག་རེ་རེད་དང་ཁོ་གི་འཁྲབ་སྟངས་གཟུགས་པོ་འཁྱེར་སྟངས་དང་དེ་ཚོ་བརྗོད། ཁོ་ད་གཞས་ལུང་པ་རེ་རེ་ལ་འཁྲབ་སྲོལ་རེ་རེ་ཡོད་རེད། འཁྲབ་སྟངས་རེ་ག་ལབ་རེད། ལག་པ་འཁྱེར་སྟངས་དང་ཅིག་རྐང་པ་རྡོག་འགྲོས་དང་དེ་ཚོ་ཚང་མ་མ་འདྲ་མ་འདྲ་ཡོད་དུས་འདི་ད་ཆ་ཚང་ཅིག་སྦྱངས་བྱས་ར། ཨ་ནི་ཅིག་ཆས་གོས་དང་ཚང་མ་ནི་གཞས་བཏང་དུས་ཙམ་པ་ལ་བཏང་སྟངས་དང་དེ་ག་ཚང་མ་ཅིག་སྦྱངས་ན་ཡང་ཅིག་གནོད་སྐྱེལ་གྱི་རེད་བསམ་གྱི་མི་འདུག་ར། འོ་དེ་འདྲའི་རོགས་ཅིག་ད་ང་བསམ་གྱི་འདུག་ད་འདི་ལན་འདི་འདོད་པ་གང་ཡིན་མིན་ད་ཧ་མ་སོང་། ད་ཨ་ནི་དེའི་རྗེས་ལ་དྲི་བ་ག་རེ་འདུག་ལབ་ན། ཨ་ལས་ད་འདི་ནང་ལ་དྲི་བ་ད་ག་རང་རེད་ཤག་ར། ཨ་ནི་ག་རེ་དེའི་རྗེས་ལ་ར། ནི་ངེད་ཀྱི་ཡུ་ཊུབ་ནང་ལ་ཁ་སང་དེའི་འོག་ལ་ར་ཡང་དྲི་བ་གཅིག་གཉིས་ཤིག་བསྐུར་ཤག་འོ་དེ་མཉམ་དུ་ངས་ལན་རྒྱག་ཤག་ངའི་བརྙན་ཐུང་བླུག་རྒྱུ་ནང་ལ་ཡང་དྲི་བ་གཅིག་གཉིས་ཤིག་བསྐུར་ཤག་ཨ་ནི་འོ་དེ་ངས་ལན་འོ་ལ། གོ་འགྲོ་སྟ། ཨ་ལས་ཨེ་ལོ་ཝེ་ར་བྱུགས་ན་གདོང་པ་ལ་ཕན་གནོད་ག་རེ་ཡོད་ད། ཕན་གནོད་ག་རེ་ཡོད་རེད་ཟེར་ར་ཡ། ཨེ་ལོ་ཝེ་ར་བྱུགས་ན་གདོང་པ་གཙང་མ་ཆགས་ཀྱི་རེད་ད། གདོང་པ་གཙང་མ་བྱས་ཨ་ནི་གཅིག་འབུར་རྡོ་དང་རིགས་དང་དེ་ཚོ་བྱ། འོ་འདི་ཚོ་ཨ་ནི་ཉུང་རུ་འགྲོ་གི་རེད་ལ། འདི་རེད་ཤག་ར། ཨ་ནི་ག་ལ་ད། ཨ་ལས་ཤག་བདེ་རབ་ལགས་ཟེར། བདེ་རབ་འོད་ཟེར་ཁྱེད་ལ་བུ་ཕྲུག་ག་ཚོད་དགོས་འདོད་ཡོད་ཟེར་ར། མང་ཙམ་ཡོད་ན་དཀའ་ངལ་འཕྲད་ས་མ་རེད་ཟེར་བ་ཡ། བཟའ་ཟླ་དང་ནང་མི་སྤུན་ཉེ་མང་པོ་འདུག་ཟེར། ཨ་མ་ཤ་ཚ་བོ་འདུག་ཨ་ལས་ད་དེ་ཕྱིའི་ནང་ལ་བཀོད་ཤོག་ར། ད་ངས་ལན་རྒྱག་ང་ལ་སྤུ་གུ་ག་ཚོད་དགོས་འདོད་ཡོད་ལ་ཟེར་ར། ང་ད་སྤུ་གུ་ར་གསུམ་བཞི་ཅིག་ཡོད་ན་བསམ་གི་འདུག་ཨ་ལས་སྐུ་ཚེ་ཞིག་ར། ད་སྤུ་གུ་ག་ཚོད་ཆགས་ཡིན་ན་ཧ་མ་སོང་། ཡིན་ད་སྤུ་གུ་གཅིག་ལས་མང་ང་ད་ང་དགོས་ཡོད་ར། སྤུ་གུ་གཅིག་ད་ཉུང་དྲགས་རེད་བསམ་གི་འདུག་ར། གཅིག་ལས་མང་ག་ཚོད་ཆགས་ན་ཉག་རེད་པ། ང་དེ་ད་ག་རེ་ཁ་སང་ངས་དྲི་བ་ཅིག་གཏོང་ཟེར་ར་ཡ། ནི་འདི་ཡིན་ས་མ་རེད། བརྙན་ཐུང་གཞན་པ་དེ་འོ་དེ་ཡིན་ཟེར། དེ་སྐ་འདི་ནང་ཅིག་དང་། ཨོ་ཁེ། ཨ་ལོ་ཧོ་སི་པི་ཊལ་ཁ་སང་ངེད་ཀྱི་འདི་ཨ་ཁུ་སྨན་ཁང་བསྟན་དུས་ཙམ་པ་ལ་སྨན་ཁང་མིང་ག་རེ་ལབ་ངས་གཉིས་འདུག་ར། ཨ་ཁུ་མིག་བསྟན་ས་དེ་འདི་རེད། ཨ་གར་ཝལ་ཧོ་སི་པི་ཊལ་རེད། མའི་སོར་གྱི་ཡ་ཨ་གར་ཝལ་ཧོ་སི་པི་ཊལ་རེད། སྤྱིར་བཏང་ཨ་ཁུ་དམག་མི་ཡིན་དུས་སྐབས་སུ་ལ་ཨ་ནི་ཡང་དམག་མི་ཁོ་རང་ཚོ་གི་ཅིག་ཤོག་གུ་རོ་དང་ཅིག་ཡིག་ཆ་རོ་ཅིག་ཡོད་པ་ན་ཡང་ཅིག་རིན་མེད་སྒང་ལ་རེད་ཤག་ར། དེ་འདི་ད་དམག་མི་ཡིན་པའི་ནང་མི་ཚོ་ཧ་གོ་རེད། འོ་འདི་རེད་ཤག་ཡིན་ན་ཡང་མིང་སྨན་ཁང་མིང་ལ་ཨ་གར་ཝལ་ཧོ་སི་པི་ཊལ་རེད་ཤག་གཤག་བཅོས་དཔེ་ཡག་པོ་བཏང་གི་འདུག་སྨན་ཁང་གཙང་མ་ཡག་པོ་དཔེ་ཆེན་པོ་འདུག་ཡ། ཨ་ནི་ཡང་ཀོ་ལི་གལ་འདི་ངས་ཡིན་ན་ར་ང་རང་ཚོ་གཞིས་ཆགས་འདི་ངས་ཡིན་ན་ཀོ་ལི་གལ་ལ་འདི་ཡི་ཡན་ལག་འདུག་ཨ་གར་ཝལ་ཧོ་སི་པི་ཊལ་ལ་གཅིག་པ་གཅིག་རྐྱང་ཞེས་མིང་ཌོག་ཊར་ཨ་གར་ཝལ་ཧོ་སི་པི་ཊལ་ལ་ཤག་ཀོ་ལི་གལ་ལ་འདུག་འདི་མིག་བརྟག་དཔྱད་བྱས་དང་ཚང་མ་འདུག་ཕ་ཡི་མིག་ཤེལ་དང་ཚང་མ་འདུག་འདི་རྗེས་ལ་ག་ལབ་ཤག་ལབ་ན་རྒན་ལགས་ཟློས་གར་རྒན་ག་དུས་བྱས་རེད་ལབ་ཤག་ཟློས་གར་དགེ་རྒན་ད་ལྟ་བྱེད་ཀྱི་ཡོད། ཨ་ནི་སློབ་གྲྭར་བྱེད་ཀྱི་མེད་ཡིན་ནའི་ཡང་དགེ་རྒན་བྱེད་ཀྱི་ཡོད། ཨ་ནི། Hi dear, how are you? I have one question before your hair is lost, what you use hair oil? ཨ་ལེ། ཁ་སང་ཉི་མ་ང་འདི་སྤུ་གུ་སྐྱེ་ས་ནས་སྐྲ་འོད་ཕི་སོང་ཡ་ག་པར་ཆགས་ས། འོ་འདི་བྱེད་དུས་ཨ་ནི་སྣུམ་ག་རེ་བྱུགས་ཡིན་པས་ལབ་དོ་ཡ། ང་ག་རེ་བྱུགས་ཡིན་ལབ་ན་ར། སྣུམ་ག་རེ་བྱུགས་རེད། ངས་ཀོ་ཀོ་ནཊ་སྣུམ་བྱུགས་ཡིན། ཨོ་ཀོ་ཀོ་ནཊ་སྣུམ་བྱུགས། སྨན་རྩིས་ཁང་སྣུམ་བྱུགས། སྨན་རྩིས་ཁང་སྣུམ་གཉིས་ཇག་ཇག་ཇག་ཨེ་ཏོ་གོར་བྱུགས་ཡིན་པ། མགོ་མ་བཀྲུས་གོང་ལ་ར་སྣུམ་བྱུགས་སྣུམ་བྱུགས་བྱེད་ར་སྣུམ་སྐྲ་ཨོ་སྐྱེ་ཤེས་འདི་གང་ཚ་སྐྲ་སྐྱེ་རྒྱུར་ཉི་མ་འདི་གང་ཚ་ག་པར་རེད་ཡ། འདི་སྨན་རྩིས་ཁང་སྣུམ་ཡག་པོ་འདུག་ཀོ་ཀོ་ནཊ་སྣུམ་ཡག་པོ་འདུག་ཨ་ནི་འོ་དེ་རེད། ཨ་ནི་གཅིག་འདི་དྲིས། ཨབ་ཏ་ཀི་ལི་ནིག་ལ་ལེ་ཟར་ཊི་རིཊ་མེན་ཊི་ཡོད་རེད་ལབ་ཤག་ར། ཨ་ནི་ངེད་ཀྱི་སྨན་ཁང་ཨབ་ཏ་སྟོན་ས་ཨམ་ཅོག་སྟོན་ས་ཞིག་ར། འོ་དེ་ལ་ལེ་ཟར་ཊི་རིཊ་མེན་ཊི་ཕལ་ཆེར་བྱེད་ཀྱི་འདུག་བསམ་སོང་ཡ། ཕ་ཡུལ་ལ་སྤྱིར་བཏང་གི་འདིར་ད་གདོང་པ་གི་ཤ་སི་ཀིན་ལ་ར། གདོང་པ་དང་ཨ་ནི་གཅིག་སྐྲ་དང་དེ་གའི་ག་རེ་ད་སོ་སོ་བཟོ་བཅོས་རྒྱག་འོ་ན་ཡ། དེ་གའི་ཚང་མ་ལ་ཁོ་ཚོ་ལས་ཀ་བྱེད་ཀྱི་འདུག་གཅིག་ཨ་ནི་ཡང་གཅིག་འབུར་ཏོག་འགྲོ་ཐོན་ན་རེད། ཤ་བཏགས་འགྲོ་ཡོད་ན་རེད། གཅིག་ཡང་སྐྲ་འདི་སྐྲ་རྫུན་མ་སྐྲ་རྫུན་མ་ལབ་རེད། ཧེར་ཊ་རན་སི་པི་ལན་ཊི་སྐྲ་བཙུགས་ཡོད་ན་རེད། ཨ་ནི་འོ་དེ་ག་རེ་ཡིན་ན་ཚང་མ་ལ་འདི་འདུག་ལགས་སོ། ཨ་ནི་ད་དེ་རིང་གི་དྲི་བ་དེ་ཨེ་འདྲ་རོ་ཅིག་ཆགས་སོང་། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་དྲི་བ་ཡོད་རྒྱུ་དེ་ཡང་རྗེས་མའི་བརྙན་ཐུང་ནང་བླུག་གི་ཡིན། ཨ་ནི་ལགས་སོ། ད་དེ་རིང་གི་བརྙན་ཐུང་དེ་རིང་པོ་ཆགས་ཡོད་ཕལ་ཆེར་ཡ། ཨ་ནི་ཡང་ཚང་མ་ལ་ད་ལྟ་བར་དུ་གཟིགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། དེ་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ།